ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017ལོའི་ཟླ་བ་5པའི་ཚེས་1རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བོད་ཀྱི་ཆབ་སྲིད་བཙོན་པ་ཞིག་ལ་ལོ་13གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ཅིང་། བཙོན་ཁང་དུ་དབང་པོ་སྐྱོན་ཅན་དུ་གྱུར་ཡོད་པས། ད་ལྟ་བཙོན་ཁང་ནས་གློད་གྲོལ་བཏང་སྟེ་ཕ་ཡུལ་དུ་འབྱོར་ཡོད་པའི་གནས་ཚུལ་ཐོན་འདུག། བོད་ཀྱི་ཆབ་སྲིད་བཙོན་པ་འཇམ་དཔལ་ནི་ཕ་ཡུལ་རྨ་ཆུ་ནས་ཡིན་ཞིང་། སྤྱི་ལོ་2008ལོའི་ཞི་རྒོལ་ཆེན་མོའི་སྐབས་སུ་རྒྱ་ནག་ཉེན་རྟོག་པས་བཟུང་སྟེ་ཁ་བྲལ་བའི་ནག་ཉེས་བཙུགས་ནས་ལོ་13ལ་བཙོན་འཇུག་ཁྲིམས་ཐག་བཅད་པའི་རྗེས་སུ། ལན་གྲུའི་པེ་ཧྲ་བཙོན་ཁང་དུ་བཙོན་འཇུག་བྱས་ཡོད་ཅིང་། བཙོན་ཁང་དུ་ཡང་ཡང་ན་ན་ཡང་སྨན་བཅོས་ཡག་པོ་མ་བྱུང་བར། ད་ལྟ་རྐང་པ་ཡ་གཅིག་ནད་པར་གྱུར་ཏེ་འགྲོ་སྐྱོད་བདེ་བོ་མེད་པར་དབང་པོ་སྐྱོན་ཅན་དུ་གྱུར་ཡོད་པ་དང་། ན་ཚའི་རྐྱེན་གྱིས་གློད་གྲོལ་བཏང་འདུག། གནས་ཚུལ་མཁོ་སྤྲོད་པས་བཤད་པ་ལྟར་ན། ཁོང་གིས་སྐད་ཆ་གསལ་བོ་བཤད་མི་ཐུབ་པར་ངག་ལྡབ་ལྡིབ་ཏུ་གྱུར་ཡོད་པར་མ་ཟད། གྲོགས་པོ་ཚོ་དང་ནང་མི་ཚོ་ངོས་འཛིན་གསལ་བོ་བྱེད་མི་ཐུབ་པ་གསལ་བཤད་བྱས་འདུག། ཁོང་ཕ་ཡུལ་དུ་འབྱོར་སྐབས་ཡུལ་མི་རྒན་དར་གཞོན་གསུམ་གྱིས་ཁ་བཏགས་དང་དར་གོས་འཐེན་ནས་འཇམ་དཔལ་ལ་སྣེ་ལེན་གཟབ་རྒྱས་བྱས་འདུག། རང་ལུས་མེར་སྲེག་གི་དོན་རྐྱེན་དང་འབྲེལ་བའི་ཆབ་སྲིད་བཙོན་པ་ཚེ་སྒྲུབ་ལོ་4འི་རྗེས་སུ་བཙོན་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་འདུག། གཟའ་པ་སངས་ཉིན་གནས་ཚུལ་འབྱོར་བ་ཡིན་ན། སྤྱི་ལོ་2012ལོའི་ཟླ་བ་12པའི་ཚེས་3ཉིན། མགོ་ལོག་པདྨའི་གྲྭ་བ་བློ་བཟང་དགེ་འདུན་གྱིས་རང་ལུས་མེར་སྲེག་བཏང་སྐབས། ཚེ་སྒྲུབ་ཀྱིས་བློ་བཟང་དགེ་འདུན་གྱི་སྐུ་ཕུང་ལ་འཇུས་ཏེ། བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་སུ་འཇུག་དགོས་ཞེས་སྐད་འབོད་བྱས་པར་བརྟེན། རྒྱ་ནག་ཉེན་རྟོག་པས་ཚེ་སྒྲུབ་བཟུང་སྟེ། རྗེས་སུ་ལོ་4ར་མེན་ཡང་བཙོན་ཁང་དུ་བཙོན་འཇུག་བྱས་འདུག། ལོ་32ཡིན་པའི་ཚེ་སྒྲུབ་བཙོན་གྲོལ་བཏང་བའི་གནས་ཚུལ་དེ་ཟླ་བ་4པའི་ཚེས་5ཉིན་བྱུང་ཡོད་ཀྱང་། དམ་དྲག་གི་རྐྱེན་གྱིས་གཟའ་པ་སངས་ཉིན་བར་དུ་གནས་ཚུལ་དེ་ཕྱི་ལ་ཐོན་མི་འདུག། ཚེ་སྒྲུབ་ཕ་ཡུལ་དུ་འབྱོར་སྐབས་མཚན་མོ་ཆུ་ཚོད་11ཙམ་ཡིན་ཅིང་། ནང་མི་དང་ཡུལ་མི་200ལྷག་མཉམ་འཛོམས་བྱས་ཏེ་ཚེ་སྒྲུབ་ལ་ཕེབས་བསུ་གཟབ་རྒྱས་བྱས་འདུག། གཟའ་པ་སངས་ཉིན་གོང་ས་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་དུ་དགེ་རྒན་དང་སློབ་གསོ་བ་ཁག་ཅིག་དང་ལྷན་དུ་སློབ་གསོའི་ལས་དོན་སྐོར་ལ་བགྲོ་གླེང་གནང་ནས། སློབ་གྲྭའི་སློབ་གཞིའི་ནང་དུ་འཇིག་རྟེན་དང་མིའི་རིན་ཐང་སྐོར་འཇོག་དགོས་པའི་སྐོར་ལ་བཀའ་སློབ་གནང་འདུག། རྒྱ་གར་གྱི་ཊ་ཊ་སྤྱི་ཚོགས་ཚན་རིག་ཁང་གིས་གཙོ་སྐྱོང་བྱས་པའི་བགྲོ་གླེང་འདི་ལ་གོང་ས་མཆོག་གདན་འདྲེན་བྱས་ནས། སྤྱི་ཚོགས་སྟེང་གི་སློབ་གསོའི་ཚོགས་པ་དྲུག་གིས་མ་འོངས་པར་སློབ་གྲྭ་ཁག་གི་སློབ་གཞི་དང་དགེ་རྒན་ལ་སྦྱོང་བརྡར་བྱེད་ཕྱོགས་ཀྱི་སྐོར་ལས་དོན་སྙན་སེང་བྱས་འདུག། ཚོགས་འདུ་འདིའི་སྟེང་དུ་གོང་ས་མཆོག་གིས་གསུངས་པའི་འཇིག་རྟེན་ཀུན་སྤྱོད་ཀྱི་རིན་ཐང་དང་། སྤྱི་ཚོགས་དང་སེམས་ཁམས་རིག་པའི་སློབ་ཁྲིད་བྱེད་པར་རྩ་བའི་སྒྲོམ་གཞི་བཟོ་རྒྱུར་ཨ་མི་རི་ཀ་ན་ཡོད་པའི་ཨེ་མོ་རི་སློབ་གྲྭ་ཆེན་མོས་སྣེ་ཁྲིད་བྱེད་རྒྱུ་ཡིན་འདུག། ཨེ་མོ་རི་སློབ་གྲྭ་ཆེན་མོའི་དགེ་བཤེས་བློ་བཟང་བསྟན་འཛིན་གྱིས་འཆར་གཞི་ལྟར་ན། ད་ལོ་སྤྱི་ཟླ་10པའི་ནང་ལ་གོང་ས་མཆོག་ཨ་མི་རི་ཀར་ཕེབས་སྐབས་སློབ་གཞི་ལག་བསྟར་བྱ་ཆོག་པ་ཞིག་སྒོ་འབྱེད་གནང་འཆར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ཨོ་སི་ཀྲི་ལི་ཡའི་སྦི་རེ་སི་སྦེ་ནི་གྲོང་ཁྱེར་དུ་བོད་ཀྱི་དུས་སྟོན་ཐེངས་དགུ་པར་ཕེབས་ཡོད་པ་དང་། ཨོ་སི་ཀྲི་ལི་ཡའི་བརྙན་འཕྲིན་དང་རླུང་འཕྲིན་བརྒྱུད་ནས་བོད་ཀྱི་རིག་གནས་དང་ཆབ་སྲིད་ཀྱི་གནས་བབ་སོགས་ལ་དྲིལ་བསྒྲགས་བྱས་འདུག། ཨོ་སི་ཀྲི་ལི་ཡར་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་ནི་བོད་ཀྱི་ཆབ་སྲིད་བཙོན་པ་ཟུར་པ་དང་ས་གནས་བོད་མི་རྣམས་ལས་གྲུབ་པའི་ཚོགས་པ་ཞིག་ཡིན་ཞིང་། ཐེངས་འདིར་སྲིད་སྐྱོང་གིས་བོད་མི་རྣམས་ལ་གཟིགས་སྐོར་བྱས་ནས། མང་ཚོགས་ལ་བཀའ་ཤག་གི་ལས་འཆར་སྐོར་གཏམ་བཤད་བྱས་འདུག། ཡང་སྲིད་སྐྱོང་གིས་ཨོ་སི་ཁྲི་ལི་ཡ་ན་ཡོད་པའི་རྒྱ་རིགས་སློབ་མ་ཁག་ཅིག་དང་མཉམ་དུ་བོད་ཀྱི་གནས་བབ་སྐོར་དྲི་བ་དྲིས་ལན་བྱས་འདུག། དེ་ནས་ཡང་ཨོ་སི་ཁྲི་ལི་ཡའི་བརྙན་འཕྲིན་ཁང་གིས་སྲིད་སྐྱོང་ལ་བཅར་འདྲི་བྱས་ཤིང་། སྲིད་སྐྱོང་གིས་བོད་རྒྱའི་གནད་དོན་སྐོར་སེལ་རྒྱུར་དབུ་མའི་ལམ་གྱི་ཐབས་ལམ་སྐོར་གསལ་བཤད་གནང་ཡོད་པ་དང་། ཡང་ཨོ་སི་ཁྲི་ལི་ཡའི་བརྙན་འཕྲིན་ཁང་གི་ལས་རིམ་དུ་སྲིད་སྐྱོང་གིས་གསེར་རྟ་བླ་རུང་སྒར་རྒྱ་ནག་གཞུང་གིས་གཏོར་བཤིག་བྱེད་བཞིན་པ་སོགས་བོད་ཀྱི་གནད་དོན་གང་མང་གི་ཐད་ལ་དྲི་བ་དྲིས་ལན་གནང་འདུག། ཁ་སང་སྤྱི་ཟླ་4པའི་ཚེས་30འི་ཉིན་མོ་ནི་བོད་ཀྱི་ཡིག་གཟུགས་དུས་ཆེན་གྱི་ཉིན་མོ་ཡིན་ཞིང་། བོད་ཀྱི་ས་གནས་མང་པོ་ནས་བོད་ཀྱི་ཡིག་གཟུགས་དུས་ཆེན་བརྩི་སྲུང་བྱས་ཏེ། བོད་ཀྱི་ཡིག་གཟུགས་འགྲེམས་སྟོན་བྱས་འདུག། ཟི་ལིང་ན་ཡོད་པའི་མཚོ་སྔོན་མི་རིགས་སློབ་གླིང་དུ་ཁ་སང་གཟའ་ཉི་མའི་ཉིན་བོད་ཀྱི་ཡིག་གཟུགས་དུས་ཆེན་གྱི་འགྲེམས་སྟོན་ཐེངས་དང་པོ་འཚོགས་ཤིང་། དེ་མིན་གྱི་ཀན་ལྷོའམ་མདོ་ལྷོ་དང་། ཡུལ་ཤུལ་གྱི་སྐྱེ་རྒུ་མདོ་སོགས་ས་གནས་མང་པོ་ནས་ཡིག་གཟུགས་དུས་ཆེན་ལ་བོད་ཀྱི་ཡིག་གཟུགས་འགྲེམས་སྟོན་བྱས་འདུག། རྒྱ་ནག་མི་དམངས་དྲ་བར་འཁོད་པའི་གནས་ཚུལ་ཡིན་ན། བོད་ཀྱི་ཡིག་གཟུགས་དུས་ཆེན་འདི་ནི། བོད་རང་སྐྱོང་ལྗོངས་དང་སི་ཁྲོན་དང་། ཀན་སུའུ། ཡུན་ནན། མཚོ་སྔོན་ཞིང་ཆེན་བཅས་ནས་ཕེབས་པའི་བོད་ཀྱི་ཡིག་གཟུགས་མཁས་པ་57དང་། མཚོ་སྔོན་མི་རིགས་སློབ་གླིང་གི་བོད་རིག་པའི་སློབ་གླིང་གི་དགེ་སློབ་དང་སྤྱི་ཚོགས་ལས་རིགས་ཁག་གི་མི་སྣ་མང་པོ། རྒྱལ་ཡོངས་བོད་ཀྱི་ཡིག་གཟུགས་བགྲོ་གླེང་ཚོགས་འདུ་སྐབས་དང་པོ་ལ་མཉམ་འཛོམས་བྱུང་སྐབས་གཏན་འབེབས་བྱས་འདུག། ཡང་རྒྱ་གར་གྱི་སྒང་ཏོག་སུ་དབུས་གཙང་ཆོལ་ཁའི་གྲ་སྒྲིག་འོག་བོད་ཀྱི་ཡིག་གཟུགས་མཁས་པ་འཇམ་དབྱངས་རྡོ་རྗེས་ཡིག་གཟུགས་སྒྱུ་རྩལ་འགྲེམས་སྟོན་བྱས་ཤིང་། འཇམ་དབྱངས་རྡོ་རྗེ་ནི་བོད་ཀྱི་ཡིག་གཟུགས་སྒྱུ་རྩལ་ལ་མཁས་པ་ཞིག་ཡིན་ཞིང་། ཁོང་གི་ཡིག་གཟུགས་སྒྱུ་རྩལ་དེ་གྷི་ནི་སི་འཛམ་གླིང་གི་ཡིག་གཟུགས་ཀྱི་ཤོག་དྲིལ་རིང་ཤོས་ཀྱི་ཟིན་ཐོར་བཀོད་མྱོང་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།